བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་2དང་ཕྱི་ལོ་2015ལོའི་ཟླ་བ་9པའི་ཚེས་15གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་དུ་ཏཱ་ལའི་བླ་མའི་བྱམས་བརྩེ་ལྟེ་གནས་ཁང་དབུ་འབྱེད་མཛད་པ་དང་སློབ་ཕྲུག་དང་གསར་འགོད་པ་ཁག་ཅིག་ལ་བཀའ་སློབ་སྩལ་འདུག། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དབུ་འཛུགས་གནང་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་བྱུང་འདུག། རྣམ་པ་ཚོས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། རེས་གཟའ་ཉི་མའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་གྱི་གྲོང་ཁྱེར་ཨོག་སི་ཕོར་དུ་ཏཱ་ལའི་བླ་མའི་བྱམས་བརྩེ་ལྟེ་གནས་ཁང་དབུ་འབྱེད་མཛད་པ་དང་སློབ་ཕྲུག་དང་གསར་འགོད་པ་ཁག་ཅིག་ལ་བཀའ་སློབ་སྩལ་བཞིན་ས་གནས་སུ་ཐེངས་འདིའི་མཛད་འཕྲིན་དབུ་འཛུགས་མཛད་འདུག། ཉིན་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོག་ཌི་ལིན་མཐོ་སློབ་ཀྱི་ཚོགས་ཁང་ནང་གསར་འགོད་པ་ཁག་ཅིག་ལ་གང་ཉིད་ཀྱི་སྐུ་ཚེའི་མཛད་འགན་གཙོ་བོ་གསུམ་ངོ་སྤྲོད་དང་། འཛམ་གླིང་ནང་གི་དཀའ་ངལ་ཕལ་ཆེ་བ་མིས་བཟོས་པ་ཤ་སྟག་ཡིན་དུས། དཀའ་ངལ་དེ་དག་སེལ་བའི་ཐབས་ལམ་ཡང་ང་རང་ཚོ་ལ་ཡོད་པ་དང་། གཙོ་ཆེ་ཤོས་དེ་སེམས་བཟང་པོ་དང་བྱམས་བརྩེ་ལྡན་པ། ཆོག་ཤེས་བཅས་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་གསུངས་འདུག། གསར་འགོད་པས་དེང་སྐབས་ཡོ་རོབ་ནང་སྐྱབས་བཅོལ་བའི་དཀའ་ངལ་འཕྲད་བཞིན་པའི་ཐད་༸གོང་ས་མཆོག་གིས་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པའི་ལན་དུ། གཙོ་བོ་གནས་ཚུལ་འབྱུང་ཁུངས་གང་ཡིན་པ་དེ་གཙང་མ་བཟོ་དགོས་པ་ཕེབས་འདུག། སྐྱབས་བཅོལ་བ་དེ་ཚོས་རྒྱལ་ཁབ་ནང་བྱུང་བཞིན་པའི་མི་གསོད་ཁྲག་སྦྱོར་གྱི་དཀའ་ངལ་དེ་ཚོ་སེལ་ཐབས་བྱེད་དགོས་པ་དང་། ཉེ་ཆར་རྒྱལ་ཁབ་ཁག་ཅིག་གིས་སྐྱབས་བཅོལ་བ་དེ་ཚོའི་བདེ་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་འདུག་པ་དེར་བསྔགས་བརྗོད་མཛད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་ཀྱི་སློབ་གྲྭ་གསུམ་གྱི་སློབ་མ་ཚོ་ལ་དུས་རབས་21པ་དེ་བདེ་སྐྱིད་ལྡན་པ་ཞིག་ཡོང་ཆེད་དུ་རེ་བ་ཆེ་ཤོས་གཞོན་སྐྱེས་ཚོ་ཡིན་པ་དང་། ང་ཚོ་ཚང་མ་འགྲོ་བ་མིའི་ཁྱིམ་ཚང་གཅིག་གི་ནང་མི་ཡིན་པ་དུས་རྟག་ཏུ་སེམས་ལ་ངེས་དགོས་པ་ཕེབས་འདུག། ཡང་ཏཱ་ལའི་བླ་མའི་བྱམས་བརྩེ་ལྟེ་གནས་ཁང་གི་ཉམས་ཞིབ་པ་ཚོ་ལ་ཡང་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་སུ་ཤེས་ཡོན་གྱི་གནས་ཚད་ཡར་རྒྱས་གཏོང་དགོས་པ་ཕེབས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོག་སི་ཕོར་གཙུག་ལག་སློབ་གྲྭའི་བོད་ཡིག་ཚན་པའི་ཚོགས་མི་ཁག་ཅིག་དང་གང་ཉིད་ཀྱི་ཐུགས་ཉེ་མཛའ་གྲོགས་སྐུ་ཞབས་ཨེ་ལེག་སི་ནོར་མན་དང་ཡང་མཇལ་འཕྲད་གནང་འདུག། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ད་རིང་ནས་དབུ་འཛུགས་གནང་སོང་། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་དབུ་ཚུགས་པ་ཡིན། ད་རིང་གི་གྲོས་ཚོགས་ཚོགས་དུས་10པ་འདི་སྤྱི་ཟླ་9པའི་གྲོས་ཚོགས་རེད། དེའི་ནང་ལ་ཡང་གཙོ་བོ་འདི་ཨ་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་འདས་པའི་ལོ་གཅིག་ནང་ལོགས་ལ་ཡང་ཨ་ནི་ཕྱག་ལས་གནང་བཞག་པའི་ལས་བསྡོམས་ཐོག་ལ་ལས་བསྡོམས་སྙན་སྒྲོན་ཞུ་ཡ། དེའི་ཐོག་ལ་ཡང་བགྲོ་གླེང་གནང་ཡ། དེ་གའི་དེ་ད་སྒང་ལ་ཡང་དུས་ཚོད་མང་ང་ཅིག་བཏང་དགོས་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་ད་དུང་ཡིན་པ་ཡིན་ནའི་བོད་ནང་ལོགས་ལ་ཡང་ཛ་དྲག་གནས་སྟངས་ག་འདྲས་ཆགས་བསྡད་ཡོད་མེད་དེ་ད་ཚོགས་གཙོས་ཞིབ་ཕྲ་ཞུ་མི་དགོས་པ་བྱས་བྱས། ཉེ་ལམ་སྤྱི་ཟླ་9པའི་ཚེས་2དམངས་གཙོའི་དུས་ཆེན་གྱི་ནང་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་ལ་ཆ་ཚང་ཞིག་འཁོད་བསྡད་ཡོད་རེད། ཨ་ནི་ད་རིང་གི་གྲོས་ཚོགས་ཀྱི་ལས་རིམ་ནང་ལ་ཡིན་པ་ཡིན་ནའི་ལས་རིམ་དང་པོ་འདི་བོད་ནང་ཛ་དྲག་གནས་སྟངས་ག་འདྲས་ལྷག་བསྡད་ཡོད་མེད་དང་། སྤྱི་ཟླ་3པ་ནས་སྤྱི་ཟླ་9པའི་བར་དུ་བོད་ནང་རང་ལུས་མེར་སྲེག་བཏང་གནང་མཁན་གྱི་གནས་སྟངས་ཆ་ཚང་ཅིག་ང་ཚོ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་འཆར་བརྒྱུད་ནས་ཡོང་ཡ་རེད། དེ་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་པའི་ཨ་ནི་ད་2008ནས་ཕྱིན་ད་ལྟ་བར་དུ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདུག་ཅིང་འཁྱེར་ཡོང་གི་ཡོད་རེད། ད་རིང་གྲོས་ཚོགས་ནང་ལོགས་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདུག་ཅིང་ཡོད་རེད། རྒྱ་ནག་ནང་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་པ་དང་། ཨ་ནི་དེའི་རྐྱེན་པས་ཀྱི་སྤྱི་ཚོགས་ལ་ཡང་ཤུགས་རྐྱེན་ག་འདྲ་ཞིག་ཐེབས་སྲིད་པ་རེད། ཆབ་སྲིད་ལ་ཡང་ཤུགས་རྐྱེན་ག་འདྲ་ཞིག་ཐེབས་སྲིད་པ་རེད། དེ་ཚོ་ང་ཚོས་ཞིབ་ཚགས་པོ་བྱས་བྱས་ལྟ་དགོས་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། ད་རིང་གྲོས་ཚོགས་འདི་ནང་ལ་ཡང་ཚོགས་ཆུང་ཁག་ཅིག་སྙན་ཐོ་ཕེབས་ཡ་རེད། ལྷག་པར་དུ་ད་ཤེས་ཡོན་གྱི་ཐོག་ལ་ཡང་ཚོགས་ཆུང་བཙུགས་བཞག་པ་དེ་ལོ་གཅིག་ནང་ལ་ཡང་དུས་ཚོད་མང་པོ་ཞེ་པོ་ཞིག་བཏང་བྱས་ཨ་ནི་སྙན་ཐོ་ད་རིང་ཉི་མ་དང་པོ་ནང་ལ་ཡང་ཕེབས་ཡ་ཡིན་པ་དང་། ད་ནང་བཞིན་གྱི་ཆེས་མཐོའི་སྨན་པའི་ལྷན་ཚོགས་དང་འབྲེལ་བ་ཡོད་པའི་གི་གྲོས་ཚོགས་ཚོགས་ཆུང་གི་སྙན་ཐོ་ འདུག་བཞིན་ཕེབས་ཡ་རེད། ཕྱོགས་བཞུགས་སྤྱི་འཐུས་རྣམ་པ་ཚོས་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་སྒྲིག་གཞི་འཆར་ཟིན་བསྐྱར་ལོག་ཟིན་པ་འདི་ད་ཡང་བསྐྱར་གྲོས་ཚོགས་དེ་ནང་ལ་ཡང་ཕེབས་ཡ་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་བྱས་ནས་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་དྲུག་པས་སྙན་ཐོ་གྲོས་ཚོགས་ནང་ལ་སྙན་སྒྲོན་ཟིན་པ། དེའི་རྗེས་ལ་ཡང་འཛིན་སྐྱོང་བཀའ་ཤག་གིས་མཇུག་སྐྱོང་གནང་བཞག་པ། མཇུག་སྐྱོང་གནང་པའི་ཐོག་ལ་ཡང་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་ཡང་ཞིབ་ཞིང་ཚགས་པ་གཟིགས་ཞིབ་གནང་བྱས། ཨ་ནི་དེའི་སྙན་ཐོ་དེ་ཡང་ད་རིང་གྲོས་ཚོགས་དེ་ནང་ལ་ཕེབས་ཀྱི་ཡོད་རེད། དེ་མ་ཟད་ད་རིང་གྲོས་ཚོགས་ནང་ལ་ཡང་འཛིན་སྐྱོང་བཀའ་ཤག་གིས་ཡིག་ཐོག་ནས་གསལ་བཤད་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་སྒྲིག་གཞི་བསྐྱར་བཅོས་ཁག་ཅིག་འདུག་བཞིན་ཕེབས་ཡ་རེད། འདི་གའི་ཚང་མ་ལོ་ཨ་ནི་སྤྱི་འཐུས་རྣམ་པ་ཚོས་ད་ལྟ་ཡིག་ཆ་སྔོན་ལ་བཀྲམ་ཟིན་པ་ནང་བཞིན་བྱས་རྗེས་ཐུགས་ཞིབ་ཡག་པོ་བྱས་གནང་། ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་བགྲོ་གླེང་གནང་པའི་སྐབས་ལ་ཐུགས་འགན་ཆེ་བཞེས་ཀྱི་ཐོག་ནས་གནང་རོགས་གནང་ཞེས་ནས་འབོད་སྐུལ་ཞུ་ཡ་ཡིན། ད་ལྟ་འོས་བསྡུའི་ལས་རིམ་འགྲོ་བཞིན་པ་རེད། དེ་ཡིན་དུས་ཙམ་པ་ཡང་གྲོས་ཚོགས་ནང་ལ་བཀའ་མོལ་གསུང་སྟངས་དང་རྣམ་དཔྱོད་སྟོན་སྟངས་དེ་ཚོའི་ཐོག་ལ་ཏོག་ཙམ་ཁྱད་པར་འགྲོ་མི་སྲིད་པ་མ་རེད། ཡིན་པ་ཡིན་ནའི་ཚང་མ་ལོག་གིས་ཐུགས་གཟབ་གནང་བྱས། སྤྱི་པ་དང་སྒྲིག་འཛུགས་རྩ་དོན་ལ་ཡང་བསམ་ནས་ཨ་ནི་གྲོས་ཚོགས་ནང་ལ་ཡང་སོ་སོ་སོའི་ཆ་ཤས་བཞེས་པའི་སྐབས་ལ་འདི་དགོངས་པ་ད་རྩ་ཆེ་ཤོས་བཞེས་དགོས་ཡ་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་རིང་ཚོགས་དུས་དང་པོར་སྤྱི་འཐུས་ལྷན་ཚོགས་ནས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུས་པ་དང་འབྲེལ། རྒྱ་ནག་གཞུང་གིས་བོད་སྐོར་ལ་བཏོན་པའི་ཡིག་ཆ་དཀར་པོ་དེ་ལ་ངོས་ལེན་ནམ་ཡང་མེད་པ་དང་། དེ་བཞིན་དུ་ཉེ་ཆར་འཚོགས་པའི་བོད་ཀྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་ཟེར་བ་དང་། བོད་རང་སྐྱོང་ལྗོངས་ཟེར་བ་བཙུགས་ནས་མི་ལོ་50་འཁོར་བའི་དུས་དྲན་ཟེར་བ་བཅས་ནི། རྒྱལ་སྤྱིའི་ཐོག་རྒྱ་ནག་གཞུང་གིས་བོད་ལ་སེམས་ཁུར་བྱེད་ཀྱི་ཡོད་མདོག་མདོག་མཚོན་བྱེད་ཙམ་དང་། ཡང་བོད་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་ཚུལ་གྱི་སྒྲུབ་བྱེད་དེ་ཡང་ནས་ཡང་དུ་བཤད་ཐབས་བྱས་པ་ལས། བོད་རྒྱའི་དཀའ་རྙོག་སེལ་ཐབས་ལ་ཕན་པ་དེ་འདྲ་གང་ཡང་མ་མཐོང་བའི་ངོས་འཛིན་གྱིས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བཏོན་གནང་བ་དེར་བགྲོ་གླེང་གནང་ཡོད་པ་རེད། ནང་གི་ཛ་དྲག་གནས་ཚུལ་ཆ་ཚང་ཤེས་རྟོགས་ཐུབ་དཀའ་ནའང་། བོད་ཀྱི་མདོ་སྟོད་སྨད་ཀྱི་ས་ཁུལ་ཁག་མང་པོ་ཞིག་ནས་བོད་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་ཕེབས་རྒྱུའི་རང་དབང་དགོས་སོགས་ཀྱི་སྐད་འབོད་གནང་བར་བརྟེན། རྒྱ་གཞུང་གིས་བོད་མི་ཁག་ཅིག་འཛིན་བཟུང་བཙོན་འཇུག་བྱས་ཡོད། ཟླ་བ་8་པའི་ཚེས་1་རྒྱ་ནག་གི་དམར་འཛིང་དུས་ཆེན་ཟེར་བའི་ཉིན་ཁམས་འབྲི་རུའི་བོད་མི་རྣམས་ལ་གཅན་གཟན་པགས་རིགས་གྱོན་ནས་འཁྲབ་སྟོན་བྱེད་དུ་བཅུག་པ་དང་། ཁམས་ནང་ཆེན་རྫོང་ཁོངས་སུ་ཟླ་བ་8་པའི་ཚེས་1་ནས་3་བར་དུས་སྟོན་ཚུགས་སྐབས། ཀ་གཞུང་ཡུལ་ཚོར་བོད་མི་རྣམས་ཀྱིས་གཅན་གཟན་པགས་རིགས་ཀྱི་གྱོན་གོས་གྱོན་མེད་པ་དང་། རྒྱན་ཆ་ཡང་བཏགས་མེད་པར་བསྙོན་འཛུགས་བྱས་ཏེ། ཚེས་3་དགོང་མོ་ཉེན་རྟོག་པ་ཡོང་ནས་བོད་མི་རྣམས་ལ་ཉེས་རྡུང་དྲག་པོ་བཏང་བར་བརྟེན། བོད་མི་30་ཙམ་ལ་རྨས་སྐྱོན་ཚབས་ཆེ་ཕོག་སྟེ་སྨན་ཁང་དུ་སྐྱེལ་དགོས་པའི་གནས་ཚུལ་བྱུང་ཡོད། ད་དུང་འདི་ལོ་བོད་རང་སྐྱོང་ལྗོངས་ཟེར་བ་བཙུགས་ནས་མི་ལོ་50་འཁོར་བའི་དུས་དྲན་ཆེན་མོ་ཡིན་སྐད་ཀྱིས་ལྷ་ས་དང་པེ་ཅིང་བར་གྱི་ཡིག་ཟམ་དང་དངོས་ཟོག་སྐྱེལ་འདྲེན་ཁང་སོགས་ལ་དམིགས་བསལ་ཞིབ་བཤེར་དང་། ས་གནས་བོད་རིགས་མང་ཚོགས་རྣམས་ལ་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པར་བསམ་ཡུལ་ལས་འདས་པའི་སུན་གཙེར་བཟོ་བཞིན་ཡོད། བོད་ཀྱི་ཆོས་དང་བོད་ཀྱི་སྐད་ཡིག་ལ་ཡང་ཞེ་པོ་ཅིག་གི་ཚད་མཐོ་བའི་རྒན་པས་ཡར་རྒྱས་བཏང་ཡོད་ཅེས་ཀྱི་ཞུ་གི་ཡོད་རེད། ཡིག་ཆ་དཀར་པོའི་ནང་ལ་ཡ། ད་ལྟ་གོང་དུ་ང་ཚོས་ཞུས་པ་ནང་བཞིན་རེད། གཞིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོས་སྐུ་ལུས་ཕུལ་ཡས་དེ་གས་དེ། འོ་ན་ཁོ་རང་ཚོས་ད་ལྟ་དེ་ཡིག་ཆ་དཀར་པོའི་ནང་ལ་བཤད་ཤེས་པ་གཞིར་བཟུང་གིས་རིག་གནས་ཚད་མཐོ་པོ་སླེབས་ཡོད་པ། སྐད་ཡིག་ཚད་མཐོ་པོ་སླེབས་ཡོད་པ། གུ་ཡངས་ཅན་ལ་ཡོད་པ་ཅིག་ལ་ཡ་ཡོད་པའི་ཐོག་ནས་སྐུ་ལུས་ཕུལ་གི་ཡོད་རེད། ཕུལ་གི་ཡོད་མ་རེད། དེ་རྒྱ་ནག་གཞུང་གི་ལས་ཀྱི་སྣེ་མོ་བ་ཚོ་གིས་བསམ་ཤེས་བྱེད་དགོས་རེད་ཅེས་ཞུ་འདོད་བྱུང་། ཡང་ཚོགས་འདུ་འདིའི་ཐོག་བཀའ་ཟུར་ས་འདུ་རིན་ཆེན་དོན་གྲུབ་མཆོག་དང་། དགའ་གདོང་སྐུ་རྟེན་བསྟན་འཛིན་དབང་གྲགས་ལགས། རྒྱ་གར་སྲིད་འཛིན་ཟུར་པ་སྐུ་ཞབས་APJ་ཨབ་དུལ་ཀ་ལམ་མཆོག་བཅས་སྐུ་གཤེགས་དམ་པ་དེ་དག་ལ་མྱ་ངན་གུས་འདུད་ཞུས་པ་དང་། ཤུལ་ལུས་ནང་མི་ཚོ་ལ་ཐུགས་གསོ་ཡང་གནང་ཡོད་པ་རེད། བཙན་བྱོལ་བོད་གཞུང་གི་བཀའ་ཟུར་ས་འདུ་རིན་ཆེན་དོན་གྲུབ་མཆོག་ཡུན་རིང་སྙུང་གཞི་གི་མཐར་ཕྱི་ལོ་2015་ཟླ་བ་7་པའི་ཚེས་པ་14་ཉིན་གྱི་སྔ་དྲོ་ཆུ་ཚོད་9་དང་སྐར་མ་20་ཐོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད། གྲོས་ཆོད། སྐུ་གཤེགས་དེ་ཉིད་ཀྱི་རླབས་ཆེན་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་དེ་ཉིད་ཀྱི་ཚེ་རབས་ཕྲེང་བ་ཞལ་གསལ་བདེ་སྟོང་ནང་བྱང་ཞིང་དག་ནས། དལ་བའི་རྟེན་གསུམ་རིང་སྤྱོད་ཀྱི་རྣམ་མཁྱེན་རྒྱལ་བའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། སྐུ་འཁོར་རྗེས་ཤུལ་སྐུ་ཚེ་ཉེ་དུ་རྣམས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2015་ཟླ་བ་9་པའི་ཚེས་པ་15་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ཟུར་པ་དང་། དགའ་གདོང་སྐུ་རྟེན་བསྟན་འཛིན་དབང་གྲགས་ལགས་ཡུན་རིང་སྙུང་གཞི་གིས་ཕྱི་ལོ་2015་ཟླ་བ་8་པའི་ཚེས་9་ཉིན་ སྔ་དྲོ་ཆུ་ཚོད་10་དང་སྐར་མ་51་ཐོག་དགུང་གྲངས་78་སྟེང་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད། གྲོས་ཆོད། སྐུ་གཤེགས་དེ་ཉིད་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་དེ་ཉིད་ཀྱི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས། ཐེག་མཆོག་འཁོར་ལོ་བཞི་ལྡན་རྟེན་བཟང་རིང་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ལྟོས་བཅས་རྣམས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་ལོ་2015་ཟླ་བ་9་པའི་ཚེས་15་ལ། རྒྱ་གར་སྲིད་འཛིན་ཟུར་པ་སྐུ་ཞབས་ཌོག་ཊར་APJ་ཨབ་དུལ་ཀ་ལམ་མཆོག་གློ་བུར་སྙུང་གཞིའི་རྐྱེན་པས་ཕྱི་ལོ་2015་ཟླ་བ་7་པའི་ཚེས་27་ཉིན་དགུང་གྲངས་83་ལ་ཕེབས་པའི་ཐོག་རྒྱ་གར་བྱང་ཤར་མངའ་སྡེ་མེ་གྷ་ལ་ཡའི་རྒྱལ་ས་ཤི་ལོང་སུ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་། གྲོས་ཆོད། སྐུ་གཤེགས་དམ་པ་དེ་ཉིད་ཀྱི་རླབས་ཆེའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་ཁོང་གི་ཕུགས་འདུན་བཟང་པོ་རྣམས་ཡོངས་སུ་འགྲུབ་ཅིང་ཚེ་རབས་ཀུན་ཏུ་བདེ་ནས་བདེ་བར་བགྲོད་པའི་སྨོན་ལམ་ཤུགས་དྲག་ཞུ་རྒྱུ་དང་། ཤུལ་ལུས་ལྟོས་བཅས་ནང་མི་རྣམས་ལ་ཐུགས་གསོའི་འཚམས་འདྲི་ཞུ་རྒྱུ་བཅས་ཀྱི་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་ལོ་2015་ཟླ་བ་9་པའི་ཚེས་15་ལ། སྐུ་ཞུགས་གནང་རོགས། གྲོས་ཚོགས་ཚོགས་འདུ་འདིར་སྤྱི་འཐུས་གཉིས་བཅར་ཐུབ་མི་འདུག་ཚོགས་འདུ་འདིའི་ལས་རིམ་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ཕྱི་ལོ་2014-15་ལོའི་ལོ་འཁོར་ལས་བསྡོམས་བཀའ་ཤག་ནས་གྲོས་ཚོགས་སུ་སྙན་སྒྲོན་གནང་རྒྱུ་དང་། དེའི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་བཀའ་ཤག་གིས་ལན་འདེབས་གནང་རྒྱུ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་སྟག་ཤ་ཤི་ལ་ཉམས་ཞིབ་ལྟེ་གནས་ཁང་ནས་ཇི་ལྟར་མགྲོན་འབོད་གནང་བ་ལྟར་ཆེད་ཕེབས་ཀྱིས་ལྟེ་གནས་ཁང་དུ་བོད་དོན་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། གསུང་བཤད་ཀྱི་ལས་རིམ་དེའི་ཐོག་རྒྱ་གར་གྱི་གྲོས་ཚོགས་འཐུས་མི་དང་གཞུང་ཚབ་ཟུར་པ། དེ་བཞིན་མཁས་དབང་དང་ཉམས་ཞིབ་པ་སོགས་མཉམ་ཞུགས་གནང་འདུག་གྲོང་ཁྱེར་སྦེང་ལོར་ནང་ཕེབས་ཞོར་དུ་ཁུལ་དེར་སློབ་གཉེར་བྱེད་བཞིན་པའི་བོད་པའི་སློབ་མ་དང་མི་མང་བཅས་ཐུག་འཕྲད་གནང་བ་དང་། དེ་ནས་ལྷོ་ཕྱོགས་བོད་མི་གཞིས་ཆགས་མོན་གྷོ་འདོད་རྒུ་གླིང་དང་ཧུན་སུར་རབ་རྒྱས་གླིང་། སྦེལ་ཀོབ་བདེ་སླར་གཉིས་དང་ཀོ་ལི་གྷལ་དོན་ལྡན་གླིང་བཅས་སུ་འཚམས་གཟིགས་ལ་ཕེབས་ཏེ་མང་ཚོགས་ལ་དབུ་མའི་ལམ་དང་བོད་རྒྱ་འབྲེལ་མོལ། དེ་བཞིན་བཀའ་ཤག་གི་ལྟ་གྲུབ་གསུམ་སྟེ་ཆིག་སྒྲིལ། གསར་གཏོད། རང་ཁ་རང་གསོ་བཅས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཕྱོགས་མཚུངས་ཁུལ་དེར་ཡོད་པའི་བོད་མིའི་སློབ་གྲྭ་ཁག་གི་ནང་ལ་ཕེབས་ཏེ་ཤེས་ཡོན་གལ་ཆེན་པོ་ཡིན་པའི་སྐོར་ལ་གསུང་བཤད་གནང་འདུག་ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཨེ་ཤེ་ཡ། ཤིས་ཙང་3.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་8་པའི་ཚེས་3་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་མེ་བཞི་སྟེ། སྤྱི་ཟླ་9་པའི་ཚེས་16་དང་འབྱུང་འཕྲོད་ཆུ་ཀླུང་ཡིན་པས་ཚེས་ཆ་ངན་པ་དང་། བསྲེག་རྫས་ཀྱང་འཁེལ་བཞིན་འདུག་པས་སྨན་པས་གཏར་སྲེག་རིགས་ལ་ཐུགས་སྣང་དང་། ལྷག་པར་དུ་བླ་གནས་གང་འཁེལ་སོགས་ལ་ཡིད་གཟབ་དགོས་པ་ཡིན། གཞན་ལས་དོན་སོགས་བྱེད་རྒྱུ་ངན་པ་འགའ་ནི་རབ་ཏུ་བྱུང་བ་དང་སྨན་སྦྱོར་ལས། རྩོད་པ་བརྒྱབ་པ། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པ་བཅས་ལ་ངན་ཅིང་། ཁྱད་པར་དུ་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་ས་ཡིན་པས་ཅུང་ཟད་ངན་པ་དང་། དེ་ཉིན་དབྱེན་འབྱེད་དང་ཕྲ་མ་སོགས་ཞུགས་ངོ་ཡོད་པ་དང་རྐུན་ཇག་སོགས་འཕྲད་སྲིད་པས་ཡིད་གཟབ་བྱེད། བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་གསར་སྐྱེས་རྣམས་ནང་ནས་ཕྱི་ལ་ཐོག་མར་ཁྲིད་རྒྱུར་ངན་པ་ཡིན། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་8་པའི་ཚེས་4་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་ནག་པ་དང་། སྤྱི་ཟླ་9་པའི་ཚེས་17་ཡིན་ཅིང་དེ་ཉིན་འབྱུང་འཕྲོད་རླུང་གཉིས་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ཆང་སའི་དགའ་སྟོན་དང་ཁྱིམ་འཛིན་བྱེད་པ། སློབ་གཉེར་བྱེད་པ། དགེ་རྒན་སོགས་གསར་དུ་བསྟེན་པ། གསོན་གཤིན་གང་གི་ཆེད་དུ་སྟོན་མོ་བྱེད་པ་དང་ཆོས་སྤྱོད་ལས་དང་རིམ་གྲོ་ལྷ་གསོལ་བྱེད་པ་དང་། གྲོགས་གསར་བསྟེན་པ། དབང་བསྐུར་བ་སོགས་ལ་བཟང་བ་ཡིན། དེ་བཞིན་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆེ་ངོ་ཡོད། འོན་ཀྱང་དམག་གི་གནམ་སྒོ་ཡིན་པས་ཁ་མཆུ་རྒྱབ་ཡ་དང་རྩོད་རྙོག་ཞུ་གཏུག་བྱེད་ཡ་སོགས་ལ་ངན་པ་ཡིན། རེས་གཟའ་ཕུར་བུ་ནས་དབྱར་ཞག་88་རྫོགས་པ་ཡིན། ཐུགས་རྗེ་ཆེ།